ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཕྱི་ལོ་2013ལོ་ཟླ་བ་3པའི་ཚེས་4ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གསར་འགྱུར་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། རེབ་གོང་ཡུལ་གཞུང་དགོན་པའི་གྲྭ་བ་ཡར་འཕེལ་ལ་ལོ་1དང་ཟླ་བ་3གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་རང་ལོ་42ལ་སོན་པའི་གྲྭ་བ་ཡར་འཕེལ་སྤྱི་ཟླ་2པའི་ཚེས་2ཉིན་ཁོང་འཛིན་བཟུང་བྱས་རྗེས། དགོན་པ་དང་ནང་མི་འབྲེལ་ཡོད་ཉེ་འབྲེལ་སོགས་ཀྱིས་ས་གནས་སྲིད་གཞུང་ལ་འབྲེལ་བ་བྱས་ཏེ། ཁོང་གློད་གྲོལ་ཡོང་རྒྱུའི་རེ་བ་ཐེངས་མང་བྱས་ཡོད་ན་ཡང་། འབྲེལ་ཡོད་མི་སྣས་གནད་དོན་འདིའི་ཐད་ལ་ཞིང་ཆེན་ནས་ཐག་གཅོད་བྱེད་རྒྱུ་ཡིན་པ་ལས། རྫོང་དང་ཁུལ་ལ་དབང་ཆ་མེད་པའི་སྐོར་བརྗོད་དེ། ཕན་འབྲས་གང་ཡང་ཐོན་མི་འདུག་གྲྭ་བ་ཡར་འཕེལ་འཛིན་བཟུང་བྱས་པ་དང་བཙོན་འཇུག་ཁྲིམས་ཆད་གཏོང་དགོས་པའི་རྒྱུ་མཚན་ནི། ན་ནིང་སྤྱི་ལོ་2012ལོ་སྤྱི་ཟླ་11པའི་ཚེས་4ཉིན་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཕྱི་མ་ཀློང་གཤོང་སྡེ་བའི་རྡོ་རྗེ་ལྷུན་གྲུབ་ལགས་ཀྱི་གདུང་ཐལ་རེབ་གོང་དགོན་པའི་རྒྱབ་ངོས་ནས་འདས་པོ་ཁོང་གི་རང་ཁྱིམ་དུ་གདན་འདྲེན་བྱེད་མཁན་ཡིན་པའི་ཉེས་འཛུགས་བྱས་ཡོད་པ་རེད། གྲྭ་བ་ཡར་འཕེལ་ལགས་ཀྱི་ཕ་མིང་ལ་ཀླུ་འབུམ་དང་སྐྱེས་ཡུལ་བྲག་དཀར་སྡེ་བ་ནས་ཡིན་འདུག་དེ་བཞིན་དུ་གཟའ་པ་སངས་ཉིན་ཀན་ལྷོ་ཉིན་རེའི་ཚགས་པར་གྱི་སྟེང་དུ་འཁོད་པ་ལྟར་ན། ཀན་ལྷོ་ཀླུ་ཆུ་རྫོང་མི་དམངས་ཁྲིམས་ཁང་གིས་བོད་མི་ལྷ་མོ་རྡོ་རྗེ་ལ་ལོ་15དང་སྐལ་བཟང་བསོད་ནམས་ལ་ལོ་11། ཚེ་བཟང་སྐྱབས་ལ་ལོ་10ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་སྤེལ་འདུག་སྤྱི་ཟླ་2པའི་ཚེས་24སྟེ་ལུགས་རྙིང་གི་ལོ་སར་ཚེས་15འི་ཉིན། ཀན་ལྷོ་ཁུལ་གྱི་ཉེན་རྟོག་པས་མི་སེར་དཀྱུས་མའི་ལྭ་བ་གྱོན་ཏེ། བླ་བྲང་བསང་ཆུ་རྫོང་རྒན་གྱ་ཡུལ་ཚོའི་རི་སྔོན་སྡེ་བའི་ནང་དུ་ཡོང་ནས། རང་ལོ་27ཡིན་པའི་གྲྭ་བ་འཕྲིན་ལས་རྒྱ་མཚོ་ལགས་ལ་སྐད་ཆ་འདྲི་རྒྱུ་ཡོད་ཚུལ་བཤད་དེ། རང་ཁྱིམ་ནས་འཛིན་བཟུང་བྱས་ཏེ་བཙན་ཁྲིད་བྱས་ཡོད་པ་དང་། ཁོང་གི་གློག་ཀླད་དང་དཔེ་ཆ་ཡོངས་རྫོགས་ཡང་ཁྱེར་ཡོད་པ་རེད། འབྲེལ་ཡོད་མི་སྣས་ཉེན་རྟོག་ཚན་པར་ཁོང་གི་སྐོར་ལ་སྐད་ཆ་དྲིས་ཡོད་ཀྱང་། འཕྲིན་ལས་རྒྱ་མཚོ་འཛིན་བཟུང་གི་དོན་རྐྱེན་དང་ད་ལྟ་གང་དུ་ཡོད་མེད་སོགས་ལ་བརྡ་ལན་གང་ཡང་སྤྲད་ཡོད་པ་མ་རེད། ཉེ་ལམ་སྤྱི་ཟླ་2པའི་ཚེས་17ཉིན་བླ་བྲང་བསང་ཆུ་རྫོང་བྲག་སྐྱིའི་ཉེན་རྟོག་གི་སྒོ་འགྲམ་དུ། རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་མཁན་གནམ་ལྷ་ཚེ་རིང་ལགས་དང་འཕྲིན་ལས་རྒྱ་མཚོ་ལགས་གཉིས་སྡེ་བ་གཅིག་གི་མི་ཡིན་འདུག་འཕྲིན་ལས་རྒྱ་མཚོ་ནི་རྒན་གྱ་དགེ་འཕེལ་དགོན་པའི་གྲྭ་བ་ཡིན་ཞིང་། རྔ་བ་སྒོ་མང་དང་ལྷ་སའི་འབྲས་སྤུངས་དགོན་པར་སློབ་སྦྱོང་བྱས་ཡོད་འདུག 2008ལོར་རྒྱ་ནག་གཞུང་གིས་ཁམས་དང་ཨ་མདོའི་གྲྭ་བ་རྣམས་ལྷ་ས་ནས་ཕྱིར་འབུད་བཏང་བར་བརྟེན། ཁོང་ཡང་རང་ཡུལ་དུ་ལོག་ཡོད་པ་དང་། རྗེས་སུ་རྭ་རྒྱ་ཤེས་རིག་ནོར་བུའི་གླིང་དུ་སློབ་གཉེར་གནང་ཡོད་པ་རེད། གཟའ་མིག་དམར་ཉིན་ནས་བཟུང་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ཡོ་རོབ་རྒྱལ་ཁབ་ཁག་ཅིག་ཏུ་ཕེབས་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་པ་དང་། ཀིརྟི་རིན་པོ་ཆེ་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆོས་ལུགས་ཞིབ་དཔྱོད་པའི་སྐུ་ཚབ་སྦེ་ལེད་ཧྥེལ་ཌི་ལ་ཐུག་འཕྲད་གནང་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་25པ་དེ་སྐབས་དེར་འཚོགས་བཞིན་ཡོད་པ་རེད། ཡང་རིན་པོ་ཆེ་མཆོག་གིས་ས་གནས་བོད་མི་རྣམས་ལ་གསུང་བཤད་གནང་ཡོད་པ་དང་། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ཡོ་རོབ་རྒྱལ་ཁབ་ཁག་ཏུ་བོད་དོན་ཞུ་གཏུག་ཆེད་དུ་ཕེབས་བཞིན་ཡོད་པ་ལྟར། མུ་མཐུད་དུ་ཧྥ་རན་སི་དང་འཇར་མ་ནི། སྦེལ་ཇམ་དང་ནེ་དར་ལེནྜ། དབྱིན་ཡུལ་བཅས་ཀྱི་རྒྱལ་ཁབ་ཁག་ཅིག་ཏུ་བོད་དོན་ཞུ་གཏུག་ཆེད་དུ་ཕྱོགས་བསྐྱོད་ལས་འཆར་ཡོད་པ་རེད། ཡང་ཁ་སང་གསར་འགྱུར་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། གློག་བརྙན་འཁྲབ་མཁན་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་སྐུ་ཞབས་རི་ཆར་གྷེར་ལ་སྦི་སྦི་སི་གསར་ཁང་གིས་བཅར་འདྲི་བྱས་ཡོད་པ་དང་། ཁོང་གིས་ལོ་མང་རིང་ལ་ཉར་ཚགས་བྱས་པ་དང་བེད་སྤྱོད་བྱས་པའི་སྒྲ་བརྙན་རོལ་ཆས་100ལྷག་བཙོངས་ནས་ཨ་སྒོར་ས་ཡ་1ལྷག་བསྡུ་རུབ་བྱས་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ལས་ཀ་བྱེད་མཁན་ཚོགས་པ་ཞིག་ལ་ཞལ་འདེབས་སྤྲད་ཡོད་པར་བཤད་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་ཨི་རན་གྱི་རྩོད་གཞི་ཅན་གྱི་རྡུལ་ཕྲན་ལས་གཞི་ཐད་ལ་གྲོས་མོལ་བྱེད་པའི་གོ་སྐབས་ནི་དུས་ཚོད་ངེས་ཅན་ཞིག་ལས་མེད་ཅེས་གསུངས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ནི་རྒྱལ་ས་རི་ཡ་གི་ནང་དུ་སོ་ཏི་གི་ཕྱི་སྲིད་བློན་ཆེན་སོ་ཏི་ཨེལ་ཧྥེ་སོ་དང་མཇལ་འཕྲད་གནང་བ་དང་། ཨི་རན་གྱིས་གོ་དགོས་པ་དང་གསལ་བོར་རྟོགས་དགོས་པ་ཞིག་ནི། We both prefer ངེད་གཉིས་ཀས་ཕྱི་འབྲེལ་ནི་གནད་དོན་འདི་ཐག་གཅོད་པའི་གདམ་ག་དང་པོར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡིན་ན་ཡང་ཕྱི་འབྲེལ་གྱི་ཐག་གཅོད་ཡོང་བའི་གོ་སྐབས་འདི་ནི་ཤོར་རྒྱུ་མེད་པ་ཞིག་མ་ཡིན་པར། དུས་ཡུན་ངེས་ཅན་ཞིག་གི་ནང་གྲུབ་འབྲས་མ་ཐོན་ཚེ་སྒོ་རྒྱག་གི་རེད་ཅེས་གསུངས་ཡོད། དྲུང་ཆེ་ཁེ་རི་ནི་དེ་རིང་ད་རུང་ཕ་ལི་སི་ཐན་གྱི་སྲིད་འཛིན་མ་ཧ་མོ་ཌི་ཨ་སྦ་སི་དང་མཇལ་འཕྲད་གནང་གི་ཡོད། ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ནི་ཐེངས་དང་པོར་དྲུང་ཆེ་གི་ངོས་ནས་ཕྱི་རྒྱལ་ཁག་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་བཞིན་པ་དང་། གཟའ་ཉི་མའི་ཉིན་རྒྱལ་ས་ཁེ་རོ་ལ་ཕེབས་ཏེ། ཨི་ཇེབ་ཊི་ལ་དཔལ་འབྱོར་བཅོས་བསྒྱུར་གྱི་རོགས་སྐྱོར་ཐད་ནས་ཨ་སྒོར་དུང་ཕྱུར་4དང་ཕྱེད་ཀ་ལྷག་གི་ཁས་ལེན་གནང་བ་དང་། ཨི་ཇེབ་ཊི་གི་སྲིད་འཛིན་མོ་ཧ་མོ་ཌི་མོར་སི་ཡིས་ཁོང་གི་སྲིད་གཞུང་གིས་ཆབ་སྲིད་དང་དཔལ་འབྱོར་གཉིས་ཀའི་ཐད་ནས་བཅོས་བསྒྱུར་བྱ་རྒྱུའི་ཁས་ལེན་གནང་བ་རེད། དེའི་སྔོན་ལ་དྲུང་ཆེ་ཁོང་ནི་དབྱིན་ཇི་དང་འཇར་མན། ཧྥ་རན་སི། ཨི་ཊ་ལི། ཐུར་ཁེ་བཅས་ལ་ཕེབས་པ་དང་། ཐེངས་འདིའི་རྒྱལ་དོན་འཚམས་འདྲི་གནང་ཡུལ་མཐའ་མ་དེ་ནི་ཨ་རབ་རྒྱལ་ཕྲན་མཉམ་འབྲེལ་དང་ཁ་ཐར་ཆགས་ཀྱི་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་དུ་རྒྱ་ནག་གི་ལོ་རེའི་མི་དམངས་འཐུས་མི་ཚོགས་ཆེན་འཚོགས་འཆར་ཡོད་པ་དང་། འགོ་ཁྲིད་ཁག་ཅིག་གིས་རྒྱ་ནག་གི་ཆབ་སྲིད་བསྒྱུར་བཅོས་བྱེད་དགོས་པར་བཤད་ཡོད་པར་མ་ཟད། རྒྱ་ནག་ནང་གི་སྐད་གྲགས་ཡོད་པའི་ཤེས་རིག་སྡེ་ཚན་དང་མི་མང་པོ་ཞིག་གིས་རྒྱ་ནག་གིས་ལོ་མང་རིང་ལ་ཁྲོམ་ར་དང་དཔལ་འབྱོར་སྲིད་ཇུས་ལ་འགྱུར་བ་བཏང་ནས་ཆབ་སྲིད་ལ་འགྱུར་བ་བཏང་བ་ཡིན་ཟེར་བ་དེས་དཔལ་འབྱོར་ཡར་རྒྱས་བཏང་བ་མ་གཏོགས་དངོས་ཡོད་ཀྱི་ཆབ་སྲིད་ལ་འགྱུར་བ་བཏང་མེད་པས། རྒྱ་ནག་གི་སྲིད་འཛིན་གསར་བ་ཞི་ཅིན་ཕིང་ལ་ཆབ་སྲིད་བསྒྱུར་བཅོས་བྱེད་པའི་རེ་སྒུག་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།